སྤྱི་ཟླ་2པའི་ཚེས་9ཡི་ཉིན་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་ནུབ་ཕྱོགས་ཀྱི་བཟོ་ཚོང་ཁང་ཁག་ཨུ་རུ་སུ་ནས་ཕྱིར་འཐེན་བྱས་ཡོད་ཀྱང་། ཨུ་རུ་སུ་ལ་ཉེན་ཁ་གང་ཡང་བཟོ་ཐུབ་མེད། དཔལ་འབྱོར་སྐུ་རྡིབ་པ་དང་རྩ་སྟོང་ཆགས་པའི་གནད་དོན་གང་ཡང་བྱུང་མེད། ང་ཚོ་སོ་སོ་ཡི་བཟོ་ཚོང་ཁང་དང་ཚོང་པ་ཚོས་ཤུལ་དུ་ལུས་པའི་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གི་ཡན་ལག་ཉིང་ལག་དང་བཅས་པར་རྒྱུན་འཛིན་བྱེད་ཀྱི་ཡོད། ལས་དོན་དེ་ཚོ་ཕུན་སུམ་ཚོགས་པར་འགྲོ་བཞིན་པའི་སྒང་ཡིན་ཞེས་བརྗོད་འདུག་དེ་ནི་རྫུན་གཏམ་ཁོ་ན་རེད། ན་ནིང་ལོ་ཡི་སྤྱི་ཟླ་2པའི་ནང་མོ་སི་ཀོ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པར་རྒོལ་ལན་སློག་པའི་ཆེད་དུ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་དཔལ་འབྱོར་དང་ཕྱི་སྲིད་ཀྱི་འབྲེལ་ལམ་ཐོག་ནས་ཨུ་རུ་སུ་ལ་ཉེས་ཆད་བཀག་སྡོམ་བྱས་ཡོད་ཅིང་། ཕྱི་རྒྱལ་གྱི་བཟོ་ཚོང་ཁང་1000་ལྷག་གིས་ཨུ་རུ་སུའི་ནང་གི་ལས་དོན་མཚམས་འཇོག་བྱས་ཡོད་པ་རེད། དེ་ཡིས་ཨུ་རུ་སུའི་རྒྱལ་ནང་གི་ཐོན་སྐྱེད་བསྡོམས་འབོར་ལ་ཤུགས་རྐྱེན་ངན་པ་ཐེབས་ཡོད་པ་རེད། 2022་ལོ་ཡི་སྤྱི་ཟླ་9པའི་བར་ཨུ་རུ་སུའི་ལོ་གཅིག་གི་ཐོན་སྐྱེད་བསྡོམས་འབོར་བརྒྱ་ཆ་3་དང་གྲངས་ཆུང་7་མར་ཆག་ཡོད་པ་དང་། འཛམ་གླིང་གི་དཔལ་འབྱོར་གྱི་གཞི་གྲུབ་ཆེ་ཤོས་20་ཐམ་པའི་ནང་གི་ཨང་མཐའ་མ་དེ་ལ་སླེབས་ཡོད་པ་རེད། 2022་ལོ་ཡི་སྤྱི་ཟླ་11པའི་ནང་གི་ཚོང་དོན་ཁྱབ་བསྒྲགས་ཀྱི་བར་ཚོང་གཉེར་མཁན་མང་ཆེ་ཤོས་ལ་རྟོག་ཞིབ་བྱས་པར། རྒྱལ་ཁབ་དེ་ཡི་ཚོང་དོན་ཁྱབ་བསྒྲགས་ཀྱི་ཚོང་ར་ཧ་ལམ་བརྒྱ་ཆ་40་ནས་60་ཙམ་མར་ཆག་ཡོད་འདུག་ཨུ་རུ་སུའི་ནང་ཚོང་གཉེར་གནང་མཁན་ཁང་པའི་ནང་མཁོ་བའི་གློག་གི་འཛིན་ཆས་བཟོ་མཁན་གྱི་བཟོ་ཚོང་ཁང་ཆེ་ཤོས་དེ་སྒོ་བརྒྱབ་ཡོད་པ་རེད། རྐྱེན་དེ་ལ་བརྟེན་ནས་ཨུ་རུ་སུའི་ནང་འཁྱག་སྒམ་བཟོ་བའི་ལས་རིམ་བརྒྱ་ཆ་46་དང་གྲངས་ཆུང་7་མར་ཆག་ཡོད་པ་དང་། གོས་འཁྲུ་འཕྲུལ་ཆས་བཟོ་བའི་ལས་རིགས་བརྒྱ་ཆ་68་དང་གྲངས་ཆུང་1་མར་ཆག་ཡོད་པ་རེད། གོ་ལའི་ཁྱོན་ཡོངས་ཀྱི་མོ་ཊ་བཟོ་ཚོང་ཁང་ཆེ་ཤོས་ཀྱིས་ཀྱང་ཨུ་རུ་སུ་ཡི་ནང་ལས་ཀ་གཉེར་མཚམས་བཞག་ཡོད་ཅིང་། མོ་ཊ་ཐོན་སྐྱེད་བྱ་རྒྱུ་དང་མོ་ཊའི་ལྷུ་ལག་གི་ཉོ་ཚོང་ཡང་མཚམས་འཇོག་བྱས་ཡོད་འདུག་རྒྱུ་མཚན་དེའི་རྐྱེན་གྱིས་2022་ལོ་ཡི་ཨུ་རུ་སུའི་མོ་ཊའི་ཐོན་སྐྱེད་དེ་བརྒྱ་ཆ་67་མར་ཆག་ཡོད་ཅིང་། ལོ་གཅིག་རིང་མོ་ཊ་འབུམ་བཞི་དང་ཁྲི་ལྔ་ཙམ་ལས་ཐོན་སྐྱེད་བྱས་མེད་པ་རེད། དེ་ནི་སྤྱི་ལོ་1972་ལོ་ཚུན་ཆད་ཚད་དམའ་ཤོས་ཆགས་ཡོད་པ་རེད། 2022་ལོ་ཨུ་རུ་སུ་ཡི་མོ་ཊ་གསར་པ་དང་མོ་ཊ་ཡག་མོ་ཡི་རིགས་བཙོང་བའི་ཚད་ཀྱང་བརྒྱ་ཆ་58་དང་གྲངས་ཆུང་8་མར་ཆག་ཡོད་འདུག